བོད་རིགས་མང་ཚོགས་དེ་རིང་འདིར་མང་ང་ཅིག་འཛོམས་གནང་ཤག་ལྷག་དཀར་ཆ་མཚོན་པ་ཡིན་ན་ང་ཚོ་ལྷག་དཀར་མཚམས་མཚམས་ལྷག་དཀར་གྱི་འབྲེལ་བ་དེ་དང་ལྷག་དཀར་གྱི་ང་ཚོའི་གི་གནད་འགག་དེ་ཡང་མཚམས་མཚམས་ཅིག་ནོར་བ་དང་དྲན་པ་བརྗེད་འགྲོ་གི་མེད་ན་བསམ་པའི་གི་དོགས་པ་ཞིག་ཡོང་གི་འདུག་ལྷག་དཀར་གྱི་ལས་རིམ་འདི་བོད་ནང་ལོགས་ནས་ཐོག་མར་བཙུགས་ཡས་དེ་ཆབ་སྲིད་ཀྱི་ལས་འགུལ་རེད། རྒྱ་ནག་གཞུང་གིས་བོད་སྐད་སྐྱོན་བཅུག་གི་ཡོད་མ་རེད། བོད་ལ་བོད་ཟས་ཟ་ཡི་བཅུག་གི་ཡོད་མ་རེད། བོད་ཆས་གྱོན་བཅུག་གི་ཡོད་མ་རེད། བོད་མི་རིགས་རྩ་མེད་ཀྱི་སྲིད་བྱུས་འདི་ལ་རྒོལ་ལན་བྱེད་ཡས་ཀྱི་ཐོག་ལ། འདི་ལ་གང་ཅིའི་ངོ་རྒོལ་སྐྱོན་བརྗོད་བྱེད་ཡས་ཀྱི་ཐོག་ལ། རྒྱལ་བའི་སྐུ་ཡི་ལྷག་དཀར་ལྷ་སའི་ཉིན་གང་འདི་ལ་ལྷག་དཀར་གྱི་སྐབས་ལ་བོད་མི་རྣམ་པ་ཚོ་འཛོམས་པའི་གི་ཐོག་ནས་བོད་སྐད་སྐྱོན་ཡས་རེད། ད་ག་ནང་བཞིན་གྱི་བོད་ཟས་ཟ་ཡས་རེད། བོད་ཆས་གྱོན་ཡས་རེད། བོད་པའི་རིག་གཞུང་དང་འབྲེལ་བའི་གི་གཞས་འཁྲབ་ཡས་རེད། འདི་ཐོག་མར་འགོ་བཙུགས་ཡོང་བའི་སྐབས་ལ་བོད་ནང་ལོགས་ལ་ཆབ་སྲིད་ཀྱི་བརྡ་ལན་ཡོད་པའི་གི་ལས་འགུལ། དེ་འདུག་ང་རང་ཚོ་ལྷག་དཀར་འཁྲབ་པའི་སྐབས་ལ་ལྷག་དཀར་ནང་ལོགས་ལ་མཉམ་ཞུགས་གནང་བའི་སྐབས་ལ། འདི་ལས་འགུལ་འདི་ང་ཚོ་དེ་གཞས་འཁྲབ་བྱས་ནས་སྣང་བ་སྐྱིད་སྐྱིད་བྱེད་ཡས་དང་གཞས་འཁྲབ་བྱས་ནས་ལུས་པོ་འཕྲོད་བསྟེན་གཅིག་པོ་ཡིན་བསམ་པ་ཡིན་པས་ན་ང་ཚོ་ནོར་བ་རེད། ལས་འགུལ་འདི་ཐོག་མར་བཙུགས་ཡོང་བའི་སྐབས་ལ་ཆབ་སྲིད་ཀྱི་བརྡ་ལན་ཡོད་པའི་གི་ལས་འགུལ་རེད། འདི་འདྲས་འཛོམས་ཡོང་བའི་སྐབས་ལ་ནས་ཀྱི་ང་རང་ཚོའི་བོད་མི་རིགས་དྲན་བྱས། བཙན་བྱོལ་རང་དབང་ལུང་པའི་ནང་ང་ཚོ་བསྡད་ཡོད་རེད་དེ། ད་ཅི་ཞུས་པ་ནང་བཞིན་ང་ཚོ་ཚང་མ་ལོ་འཐབ་རྩོད་པ་ཅིག་ཡིན་བསམ་པའི་གི་བསམ་བློ་འཁྱེར་བའི་ཐོག་ནས། ང་རང་ཚོ་བོད་མི་ནང་ཁུལ་གྱི་གཅིག་སྒྲིལ་གོང་བུའི་ནུས་པ་བཞག་ཐུབ་ཡ། དེའི་ལས་རིམ་གྱི་ཐོག་ནས་ཀྱི་ལོ་རབས་གཞོན་པ་ཚོ་ལ་བོད་པའི་རིག་གཞུང་ག་འདྲས་ང་ཚོ་ངོ་སྤྲོད་བྱེད་ཐུབ་ཀྱི་འདུག་བོད་པའི་ལོ་རྒྱུས་ག་འདྲས་བསླབ་ཐུབ་ཀྱི་འདུག་བོད་སྐད་ག་འདྲས་སྐྱོན་བཅུག་གི་འདུག་དེ་འདྲས་ཀྱི་ཐོག་ལ་ང་ཚོའི་ངོས་ནས་ཀྱི་བསམ་བློ་བཏང་དགོས་ཡ་དང་ལས་དོན་གནང་དགོས་ཡ་དེ་གནད་འགག་ཆེན་པོ་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ག་དུས་ཡིན་པའི་ནས་ང་ཚོས་ག་རེ་ཞུས་བསྡད་ཡོད་ཞུས་པ་ཡིན་ན། བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོ་ང་ཚོ་འཐབ་རྩོད་ཀྱི་མ་རྩ་རེད། ཁོང་རྣམ་པ་ཚོ་གི་སེམས་ཤུགས། ཁོང་རྣམ་པ་ཚོ་གི་སྙིང་སྟོབས། ཁོང་རྣམ་པ་ཚོ་གི་ལྷག་བསམ་འདི་ང་ཚོའི་འཐབ་རྩོད་ཀྱི་མ་རྩ་རེད། བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོས་ཀྱི་ཡིད་ཆེས་དང་རེ་བ་བྱེད་ས་འདི་བཙན་བྱོལ་ནང་བཞུགས་པའི་གི་རྒྱལ་བ་རིན་པོ་ཆེས་དབུས་པའི་གི་ང་ཚོ་བོད་མི་ཚང་མ་ལོ་རེད། ང་རང་ཚོ་བོད་མི་མི་རེ་ངོ་རེ་བྱས་ཤིང་། དེ་ཡིན་དུས་བཙན་བྱོལ་གྱི་སྤྱི་ཚོགས་ག་བ་ཅིག་ལ་ས་ཚིགས་ག་འདྲ་ཅིག་ལ་བསྡད་ཡོད་པ་ཡིན་ནའི་ང་རང་ཚོ་བོད་མི་ཚང་མ་ལོ་འཐབ་རྩོད་པ་ཡིན་བསམ་པའི་གི་བསམ་བློ་འཁྱེར་ཡ་དེ་གཅིག་ང་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་གཅིག་གི་མགྲིན་ཚབ་པ་ཡིན་བསམ་ཡ་དང་གཉིས། ད་སྡུག་ས་ནས་བཤད་པ་ཡིན་པ་ཡིན་ན་ང་ཚོ་ཆབ་སྲིད་ཀྱི་ཕོངས་པའི་ང་ཚོ་ཡུལ་གྱར་དུ་གནས་པའི་གི་ང་ཚོ་མི་རིགས་གཅིག་ཡིན་བསམ་པའི་ཐོག་ནས་ཀྱི་ང་རང་ཚོ་བོད་མི་ཚང་མས་ཀྱི་གཅིག་སྒྲིལ་གྱི་གོང་བུའི་ནུས་པ་བཞག་པའི་ཐོག་ནས་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་འགན་འཁྱེར་ཡ། སོ་སོའི་ཐོག་ནས་ཀྱི་ལས་འགུལ་ལ་མཉམ་ཞུགས་བྱེད་ཡ། ལས་འགུལ་སྤེལ་མཁན་ལ་རྒྱབ་སྐྱོར་བྱེད་ཡ་དེ་ང་རང་ཚོ་བོད་རིགས་མང་ཚོགས་ཚང་མས་ཀྱི་འགན་རེད། དེ་ཡིན་དུས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་འགན་འདི་གཞི་བཞག་གི་ཐོག་ནས་ཀྱི་ད་རེས་ང་ཚོ་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་འདི་འགོ་བཙུགས་བཞག་པ་ཅིག་ཆགས་བསྡད་ཡོད། ད་རིང་ཆ་མཚོན་པ་ཡིན་པས་ན་ཉི་མ་42པ་འདི། ང་ཚོ་ཚང་མ་ལོ་སྦག་སྦག་བཏང་མཁན་འདིའི་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཁག་བདུན་ནས་སྦག་སྦག་ལས་འགུལ་བ་12ཡོད། ང་ཚོ་ཐོག་མར་རྟ་དབང་ལ་འཛོམས་ཡོང་པའི་སྐབས་ལ་གསལ་པོ་བྱས་ནས་ཞུས་པ་ཡིན། ད་རིང་གི་ལས་འགུལ་འདི་ང་ཚོ་སྣང་བ་སྐྱིད་སྐྱིད་བྱས་ནས་སྤྲོ་འཆམ་འགྲོ་ཡ་དེ་རྩ་བ་ཉིད་ནས་མ་རེད་ད། ལས་འགུལ་འདི་བོད་མི་ས་ཡ་8ཀྱི་ཆེད་དུ་བོད་བསྟན་སྲིད་མི་རིགས་ཀྱི་དོན་དག་ལ་ང་ཚོའི་ངོས་ནས་སྐུ་ལས་བསྐྱོན་བྱས་ནས་གདུང་སེམས་དཀའ་ངལ་ལ་གདོང་ལེན་བྱེད་བཞིན་འགྲོ་དགོས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཅིག་རེད་ད། དེ་ཡིན་དུས་འགོ་བཙུགས་པ་ནས་བྱས་ནས་ཉི་མ་ད་རིང་གི་བར་དུ་དཀའ་ངལ་ལ་གདོང་ལེན་བྱེད་དགོས་མང་པོ་བྱུང་སོང་། འགོ་བཙུགས་སའི་གི་ས་ཚིགས་རྟ་དབང་འདྲ་བོ་ཆ་མཚོན་པ་ཡིན་ན་ལམ་ཁ་ཡོང་བའི་སྐབས་ལ་གངས་བཏང་གི་འདུག་ད་ག་ནང་བཞིན་གྱི་ཆ་ཏིས་གྷར་ཨོ་རི་ས་གཙོས་པའི་གི་ས་ཚིགས་མང་པོ་ནང་ལོགས་ལ་ཉིན་མཚན་མེད་པར་ཆར་པ་བཏང་གི་འདུག་ཡིན་པས་ནས་ང་ཚོ་གངས་རྒྱག་གི་འདུག་ཟེར་ནས་ང་ཚོ་འགྲོ་མ་ཐུབ་པ་བྱས་ནས་རྩ་བ་ཉིད་ནས་བསྡད་མེད། ས་ཚིགས་ནང་ལོགས་ལ་ཆར་པ་བཏང་གི་འདུག་ང་ཚོ་འགྲོ་ཐུབ་ས་མ་རེད་ཟེར་ནས་ང་ཚོ་ངལ་གསོ་བྱས་བྱས་ནས་རྩ་བ་ཉིད་ནས་བསྡད་མེད། ས་ཚིགས་ཁག་ཅིག་ནང་ལོགས་ལ་མཚན་གྱི་ཆུ་ཚོད་2པ་3པ་འབྱོར་བ་ཡིན་པས་ནས་ཀྱི་སང་ཉིན་འདི་ངལ་གསོ་མེད་པ་བྱས་བྱས་ནས་ཆུ་ཚོད་9པ་10པ་ལ་ཡར་ལངས་བྱས་བྱས་ནས་མདུན་སྐྱོད་བྱས་ནས་འགྲོ་ཤེས་མི་གང་ཡིན། ང་ཚོ་སྦག་སྦག་བཏང་མཁན་12ཡོད་པའི་ནང་ལོགས་ནས་སྦག་སྦག་བཏང་མཁན་གྱི་འཐབ་གྲོགས་གཅིག་ཨ་སམ་གོ་བ་ཊི་མ་འབྱོར་གོང་ལ་བརྡབ་སྐྱོན་བྱུང་བྱས་ནས། ད་ལྟ་ཡིན་པས་ནས་ཀྱི་གང་ཅི་ནད་གསོ་བྱས་བྱས་ནས་ཤི་ལི་གུ་རི་ལ་བཞུགས་བསྡད་པའི་གནས་སྟངས་གཅིག་ཡིན། ད་ག་ནང་བཞིན་ཨོ་རི་ས་ཆ་ཏིས་གྷར་གྱི་ལམ་ཁ་ལ་ཡོང་བའི་སྐབས་ལ་ང་ཚོའི་རུ་དཔོན་ཨབ་རྒྱན་ལགས་ཀྱི་བརྡབ་སྐྱོན་བྱུང་བྱས་ནས་བི་ཤ་ཁ་པ་ཊམ་ནས་གནམ་གྲུ་བརྒྱུད་བྱས་ནས་སྦེང་ལོར་འགྲོ་དགོས་ཀྱི་གནས་སྟངས་བྱུང་སོང་། དེ་ཡིན་དུས་ད་ལྟ་ཡིན་པས་ནས་ཀྱི་སྦག་སྦག་གི་ལས་འགུལ་འདི་འགྲོ་བའི་སྐབས་ལ་སྲོག་ཚུན་པའི་ནས་ཀྱི་བློས་བཏང་བྱས་ནས། གང་ཅིའི་འཐབ་རྩོད་ཀྱི་ཐོག་ལ་ཀྱི་ང་ཚོའི་ངོས་ནས་ཀྱི་དཀའ་ངལ་ལ་གདོང་ལེན་བྱས་བྱས་ནས་འགྲོ་བཞིན་པའི་གནས་སྟངས་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་རིང་གི་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་འདི་ལ་དམིགས་ཡུལ་ལ་ཆ་མཚོན་པ་ཡིན་པ་ཡིན་ན་དམིགས་ཡུལ་དོན་ཚན་གསུམ་ཡོད། དང་པོ་དེ་རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་ནང་ལོགས་ལ་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་འདི་འཕྲལ་དུ་མཚམས་འཇོག་བྱེད་དགོས་ཡོད། དམིགས་ཡུལ་དོན་ཚན་གཉིས་པ་དེ་རྒྱ་གར་གཞུང་མང་གཉིས་ལ་བོད་དང་བོད་མི་གི་ཚབ་བྱས་བྱས་ནས་རྒྱ་གར་གཞུང་མང་གཉིས་ལ་ང་ཚོའི་ངོས་ནས་ཐུགས་རྗེ་ཆེ། ད་ལྟ་བར་དུ་རྒྱ་གར་གཞུང་དང་མི་མང་གི་ཐོག་ནས་ཀྱི་ང་ཚོ་ལ་རྒྱབ་སྐྱོར་གནང་སོང་། མཐུན་འགྱུར་གནང་སོང་། དེ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། རྒྱ་གར་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ང་ཚོའི་རེ་བ་ཞུ་ཡ་དེ། བོད་དོན་དང་འབྲེལ་བའི་གི་ཁྲིམས་འཆར་ཞིག་གཏན་འབེབས་གནང་རོགས་གནང་། དེའི་ནང་ལོགས་ལ་ལོ་རྒྱུས་ཀྱི་ཐོག་ནས་ཀྱི་བོད་རྒྱལ་ཁབ་འདི་རང་བཙན་ཡིན་པ་དང་། ད་ལྟའི་ཆ་ལ་རྒྱ་ནག་གཞུང་གི་མངའ་འོག་ཏུ་ཡོད་པའི་གི་རྒྱལ་ཁབ་ཅིག་རེད་ཟེར་གྱི་ཁྲིམས་འཆར་གཏན་འབེབས་ཞུ་རོགས་གྱིས་ཟེར་ཏེ་དམིགས་ཡུལ་དོན་ཚན་གཉིས་པ་དེ། དམིགས་ཡུལ་དོན་ཚན་གསུམ་པ་དེ་བོད་པའི་ཁོར་ཡུག་དང་འབྲེལ་བའི་གི། བོད་པའི་ཁོར་ཡུག་དེ་འཛམ་བུ་གླིང་གནད་དོན་ཡིན། འཛམ་གླིང་རྒྱལ་ཁབ་མི་མང་ཚང་མས་ཀྱི་གནད་དོན་འདི་སྣང་མེད་དུ་བཏང་བ་མ་ཡིན་པ་བྱས་བྱས་ནས་བོད་པའི་ཁོར་ཡུག་ཐོག་ལ་དོ་སྣང་དང་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་ཏེ་དམིགས་ཡུལ་དོན་ཚན་གསུམ་པ་དེ། དམིགས་ཡུལ་དོན་ཚན་གསུམ་དེ་གཞི་བཞག་གི་ཐོག་ནས་ཀྱི་མངའ་སྡེ་ཆ་མཚོན་པ་ན་དེ་རིང་བར་དུ་མངའ་སྡེ་ང་ཚོ་12ཆགས་བསྡད་ཡོད་རེད། མངའ་སྡེ་སོ་སོའི་ནང་ལོགས་ལ་མངའ་སྡེ་གི་སྲིད་སྐྱོང་རེད། མངའ་སྡེའི་སྤྱི་ཁྱབ་བློན་ཆེན་རེད། དབུས་གྲོས་ཚོགས་འཐུས་མི་རེད། མངའ་སྡེའི་གྲོས་ཚོགས་འཐུས་མི་ཁག་དང་མཇལ་བཅར་ཞུས་བྱས་ནས་ང་ཚོའི་ངོས་ནས་ཀྱི་ཞུ་གཏུག་བྱེད་བཞིན་པའི་སྒང་ཡིན། མངའ་སྡེ་ཚང་མས་ཀྱི་མངའ་སྡེའི་རྒྱལ་ས་ནང་ལོགས་ལ་ཆེད་དུ་མངགས་ཏུ་བཅར་བྱས་ནས། ཆེད་དུ་མངགས་བྱས་ང་ཚོ་འགྲོ་བྱས་བྱས་ནས་གསར་འགོད་ལྷན་ཚོགས་རྒྱས་པ་ཅིག་སྐོང་ཚོགས་བྱས་བྱས་ནས་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་ཀྱི་བོད་དོན་དྲིལ་བསྒྲགས་ང་ཚོ་བྱས་དང་བྱེད་བཞིན་པའི་སྒང་ཡིན། དེ་ཡིན་དུས་དེ་རིང་ང་ཚོ་དེ་མོན་གྷོ་འདོད་རྒུ་གླིང་ལ་ང་ཚོ་ཉིན་རྒྱབ་འབྱོར་བ་རེད། ད་རིང་མཚན་གྱི་ཞག་སྡོད་དེ་བྱས་བྱས་ནས་སང་ཉིན་འདི་ནས་ཐོན་བྱས་ནས་སྒོ་བ་ནང་ལོགས་ལ་ང་ཚོའི་ངོས་ནས་ཀྱི་ཆབ་སྲིད་ཀྱི་དྲིལ་བསྒྲགས་ལས་འགུལ་ཉིན་གཉིས་རིང་ལ་སྤེལ་ཡས་ཀྱི་ལས་འཆར་བསྒྲིགས་བྱས་ནས་བཞག་ཡོད་ཟེར་ནས་ཞུ་ཡས་གཅིག་དེ་ཡིན།